ཨོ་ཡ། ལགས་སོ། ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་དུས་གསུམ་འཛིན་གྲྭ་དེ་གཟའ་པ་སངས་ཀྱི་དུས་གསུམ་འཛིན་གྲྭ་དེ་ད་ལྟ་འགོ་བཙུགས་ཡིན། ཡང་དགོང་དག་ལས་ཀ་འདྲ་པོ་དེ་འདྲས་ཐོན་བསྡད་ཀྱི་འདུག་ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་དུས་གསུམ་འཛིན་གྲྭ་འདིའི་ནང་ལོགས་ལ་ཡང་དེ་རིང་འདི་ཏོག་ཙམ་གལ་ཆེན་པོ་འདྲ་པོ་ཅིག་རེད། དེ་འདྲ་ཡིན་ཙང་ད་ངས་ད་ལྟ་ཞུས་བཞག་དགོས་རེད་བ། ལགས་སོ། དེའི་ཆེད་དུ་ད་ཨ་ནི་ཚང་མ་ཡག་པོ་གཟིགས་འདུག་ཕལ་ཆེར་ཕལ་ཆེར་གཙང་མ་འདྲ་བྱེད་ཀྱི་རེད། ཡབ། ཡ། ད་དུས་གསུམ་འཛིན་གྲྭ་འདི་འགོ་འཛུགས་ཞུ་ཡ་ལ་རེད་བ། ད་འདི་ཁ་སང་སྔོན་མ་ང་ཚོ་ཁྱུ་ཙི་ཅིག་ངོ་སྤྲོད་ཞུས་པ་ནང་བཞིན་རེད། དུས་གསུམ་ཟེར་དེ་ཡ་དེ་བྱ་ཚིག་ལ་ཡང་དབྱེ་བ་ཕྱེ་ཡ་ཡོད་པ་བྱས། བོད་པའི་ཨ་ནི་བྱ་ཚིག་དེ་ལ་ཡང་དག་ཡིག་གསར་བསྒྲིགས་དང་ཚིག་མཛོད་ཆེན་པོ་དེ་ཚོ་ནང་ལོགས་ལ་ཡང་བྱ་ཚིག་1000་ཙམ་ཅིག་མ་གཏོགས་མེད་པ་བྱས། ལས་སླ་པོ་ཞེ་པོ་ཅིག་ཡིན་པ་བྱས། དེ་འདྲ་བའི་བྱ་ཚིག་1000་དེ་དུམ་བུ་གསུམ་ལ་མར་བགོ་བཤའ་རྒྱག་ཡོང་དུས་ལས་སླ་བའི་དབང་དུ་བྱས་ན་དུས་གསུམ་ཨ་ནི་བྱེ་བྲག་པ་ཟེར་མཁན་གྱི་སྡེ་ཚན་གཅིག་བྱས། རེད་བ། ཡང་ང་ཚོ་གཙོ་བོ་གཙོ་བོ་དེ་ལ་མགོ་ཅན་ཡོད་དེ་ངེས་ཀྱི་བ། མགོ་ཅན། མགོ་ཅན་ཡོད་རྒྱུ་གི་སྡེ་ཚན་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་ཡང་ཨ་ནི་ད་ལྟ་ང་ཚོ་འགྲོ་བཞིན་པ་ཨ་ནི་དུས་གསུམ་སྤྱི་བཏང་བ་ཟེར་གྱི་ཡོད་རེད་བ། སྤྱི་བཏང་བ་ཟེར་ཡག་གི་སྡེ་ཚན་གཅིག་བྱས། གཙོ་བོ་གཙོ་བོ་དེ་ག་རེ་རེད་ཟེར་ན་མགོ་ཅན་མེད་དེ་ངེས། མགོ་ཅན་མེད་མཁན་དེ་རེད་བ། ང་ཚོ་དེ་མགོ་ཅན་མེད་པ། ཨ་ནི་ཁ་སོ་རེད། སྒྲ་ཐ་དད་པ། སྒྲ་དེ་གས་དེ་ཁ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 ་ཡོད་བསྡད་པ། འོ་དེ་འདྲའི་གི་སྡེ་ཚན་གཅིག་བྱས། ང་ཚོ་དེ་བྱས་དེ་སྦྱང་དགོས་རེད་བ། དེ་ནས་དེའི་གཞུག་གུ་དེ་ལ་ཡང་ཨ་ནི་དུས་གསུམ་ཐོར་བུ་ཟེར་ནས་རེད་བ། སྡེ་ཚན་གཅིག་བྱས་ནས་ད་ཐོར་བུ་དེ་ལ་ད་དཔེ་ད་རིགས་དཔེ་མང་པོ་བྱས། རིགས་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་ཟེར་ཡག་གི་སྡེ་ཚན། ཡོད་ཀྱང་འཕུལ་ཡོད་ཅིག་ལ་འགྱུར་མེད་ཟེར་ཡག་གི་སྡེ་ཚན། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་དང་མི་མཐུན་པའི་སྡེ་ཚན་ཟེར་བྱས་ནས་ཡང་དེ་གསུམ་པ་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་མང་པོ་ཅིག་ཡོད་བསྡད་པ་རེད། རེད་བ། དེའི་ནང་ལོགས་ནས་ད་ང་ཚོ་ད་ལྟ་སྐབས་སུ་བབ་པ་སྦྱང་ཡ་དེ་དུས་གསུམ་སྤྱི་བཏང་བའི་སྐོར་དེ་རེད་ད། རེད་བ། དེ་ངས་ཁྱོད་ཚོ་ཅིག་ངོ་སྤྲོད་བྱས་པའི་ཐོག་ནས་ད་ངོ་སྤྲོད་བྱས་པ་ལ་ཡང་དུས་གསུམ་སྤྱི་བཏང་བའི་སྡེ་ཚན་དེ་མར་ངོ་སྤྲོད་བྱས་ཡོང་དུས་གལ་གནད་ཆེ་ཤོས་འདྲ་པོ་གཅིག་དེ་འདི་ཆགས་ཀྱི་འདུག་བ། སྤྱི་བཏང་བའི་ཨ་ནི་སྡོམ་ཚིག་དེ་བློ་ལ་ཡོད་དགོས་ཡ་གལ་ཆེན་པོ་ཞེ་པོ་རེད། སྡོམ་ཚིག་དེ་ནི་བྱ་ཚིག་མ་ནིང་བྱེད་ཚིག་མོ་ཡིས་འཕུལ། པ་སྡེ་ལས་གཞན་དེ་ལ་ཨ་ནི་ཕོ་ཡིས་འཕུལ། སྒྲ་གདངས་ཐ་དད་མགོ་ཅན་མེད་ངེས་ལ། བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད་ཟེར་ཡག་གི་སྡོམ་ཚིག་དེ་དེ་རེད། དེ་ཡང་བྱ་ཚིག་མ་འོངས་པ་ལ་སྔོན་འཇུག་ག་ད་གཉིས་སླེབས་པ་དང་བྱེད་ཚིག་ད་ལྟ་བ་ལ་སྔོན་འཇུག་འ་ཡིག་སླེབས་པ། པ་སྡེ་ལས་གཞན་པའི་འདས་པ་ཐམས་ཅད་ལོག་ལ་ཡང་བ་སྔོན་འཇུག་སླེབས་བསྡད་པ། དེ་ཡི་ཁྱད་ཆོས་དེ་ལ་ཡིན་ན་སྒྲ་གདངས་ཐ་དད་ཡིན་པ་མགོ་ཅན་མེད་པ་ངེས་པ་ཡིན་པ་ཟེར་བྱས་ནས་དེ་རེད། དེ་འདྲ་ཡིན་དུས་ཡང་སྐབས་འགའ་རེ་ལ་ཡང་དངོས་གནས་བྱེད་ཀྱི་ཡིན་ན་ད་ལྟ་བ་དེ་ལ་ཨ་ནི་མ་འོངས་པ་སླེབས་དགོས་ཀྱི་ཡོད། དེ་ག་རེ་ཟེར་རེད། བྱེད་ཚིག་ད་ལྟ་བ་དེ་ལ་ཨ་ནི་ཚིག་དེ་ལ་ཡིན་ན་ཨ་ནི་མོ་འ་ཡིག་དེ་སླེབས་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ག་ད་གཉིས་སླེབས་པ་དེ་འདྲས་ཡོང་ཆོག་གི་རེད། འོ་དེ་རེད། ད་དེ་ཕལ་ཆེར་མ་མཁྱེན་པ་གང་ཡང་ཡོད་མ་རེད་བ། འོ་དེ་རེད། ད་དེ་འདྲ་ཡིན་པ་ཡིན་ན་དེ་འདྲ་བའི་དུས་གསུམ་སྤྱི་བཏང་པ་དེ་ལ་ཡང་ད་དབྱེ་བ་ག་ཚོད་ཡོད་རེད་ཟེར་ཏེ་ཨ་ནི་ཁ་སང་ང་ཚོ་དབྱེ་བ་དེ་ཚོ་ཞུས་ཡིན་པ། ཨ་ནི་མིང་གཞི་སྡེ་པ་གཅིག་འབྲེལ་གྱི་དུས་གསུམ་སྤྱི་བཏང་པ་ཟེར་གཅིག་མིང་གཞི་སྡེ་པ་གཉིས་འབྲེལ་གྱི་དུས་གསུམ་སྤྱི་བཏང་པ་ཟེར་ཡག་གི་གཉིས། མིང་གཞི་སྡེ་པ་གསུམ་འབྲེལ་གྱི་དུས་གསུམ་སྤྱི་བཏང་པ་ཟེར་ཡག་གི་གསུམ། ད་ནི་ད་འདི་ཧ་ལམ་མེད་ན་འགྲིག་གི་འདུག་ཨ་ནི་བརྗོད་བདེ་བའི་དབང་གིས་བྱེད་ཚིག་མ་ནིང་འགྱུར་ཏེ་ངེས་ཀྱི་སྡེ་ཚན་ཟེར་བྱས་ནས་ད་སྡེ་ཚན་ག་རེ་ཟེར་དགོས་རེད། ཨ་ནི་བཞིའམ་ལྔ་གང་རུང་ཅིག་ལ་དབྱེ་བ་ཕྱེ་བཞག་ན་འགྲིག་གི་ཡོད་རེད། དེའི་ནང་ལོགས་ནས་མིང་གཞི་སྡེ་པ་གཅིག་འབྲེལ་གྱི་དུས་གསུམ་སྤྱི་བཏང་པ་དེ་ངས་ཁ་སང་ངས་མ་ཞུས་ཚར་བ་ཡིན། མིང་གཞི་སྡེ་པ་གཉིས་འབྲེལ་གྱི་དུས་གསུམ་སྤྱི་བཏང་པ་དེ་ཞུས་ཚར་བ་ཡིན། མིང་གཞི་སྡེ་པ་གསུམ་འབྲེལ་གྱི་དུས་གསུམ་སྤྱི་བཏང་པ་དེ་ནི་ཁང་པ་མ་ཞིག་ཟེར་དེ་ཡ་ཅོ། ད་དེ་མ་གཏོགས་ཡོད་ཁོ་ར་ཡོད་མ་རེད། དེ་ནི་ཨ་ནི་བརྗོད་བདེར་བྱེད་ཚིག་མ་ནིང་འགྱུར་བའི་སྡེ་ཚན་དེ་ད་དེ་རིང་ང་ཚོ་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། དེ་རེད། བརྗོད་བདེར་བྱེད་ཚིག་མ་ནིང་འགྱུར་བའི་སྡེ་ཟེར་དུས་ཙམ་པ་ལ་དོན་དག་དེ་གོ་འདུག་ཨ། ག་རེ་ཟེར་ན་ཙ་ན་དུས་གསུམ་སྤྱི་བཏང་པ་ཡིན་ན་དངོས་གནས་བྱས་ན་བྱེད་ཚིག་དེ་ལ་ག་རེ་སླེབས་དགོས་རེད། མ་ནིང་སླེབས་དགོས་རེད་མིན་མོ་སླེབས་དགོས་རེད་ཟེར་ན། དུས་གསུམ་སྤྱི་བཏང་པའི་གི་ཨ་ནི་བྱེད་ཚིག་དེ་ལ་མོ་ཡིས་སླེབས་དགོས་པ་ར། གང་ཡིན་ཟེར་ན་རྩ་བ་ནང་འདི་ཡོད་རེད་བ། བྱ་ཚིག་མ་ནིང་བྱེད་ཚིག་མོ་ཡིས་འཕུལ་ཟེར་ནས་བྱེད་ཚིག་དེ་ལ་ཡིན་ན་ད་ལྟ་བ་དེ་ལ་མོ་འ་ཡིག་སླེབས་དགོས་ཀྱི་ཡོད་རེད་བ། དཔེར་ན་དགག་བྱ། དེ་ཕལ་ཆེར་མ་མཁྱེན་པ་གང་ཡང་མི་འདུག་བ། དང་པོ་དེ་ཡག་པོ་ཅིག་ཧ་མ་གོ་ན་ཨ་ནི་ཡོང་ཡ་ཡོད་མ་རེད་བ། ཨ་ནི་དགག་བྱ་ཟེར་ནས་ལབ་འོང་དུས་མ་འོངས་པ་བྱས། འགོག་བྱེད་ཟེར་ནས་ལབ་འོང་དུས་ཙམ་པ་ལ་ད་ལྟ་བ་དེ་བྱས། ཨ་ནི་བཀག་ཟེར་དུས་ལ་དེ་ཙམ་པ་ལ་འདས་པ་དེ་བྱས། ཨ་ནི་ཁོག་ཟེར་ནས་ལབ་ཡོང་དུས་སྐུལ་ཚིག་བྱས་ནས་སླེབས་ཡོང་དུས་དེ་གི་མ་འོངས་པ་མ་རེད། ག་རེ་ཟེར་དགོས་རེད། དེ་ད་ལྟ་བ་དེ་ལ་ག་རེ་སླེབས་ཀྱི་འདུག་ཟེར་ན་སྔོན་འཇུག་འའོ་ག་ན་རོ་འགོ་ག་འགོག་སླེབས་ཀྱི་འདུག་བ། འའོ་ག་ན་རོ་འགོ་ག་འགོག་སླེབས་ཀྱི་ཡོད་པ་ཡིན་དུས་ག་དུས་ཡིན་ན་ཡང་དུས་གསུམ་སྤྱི་བཏང་པའི་ཨ་ནི་ག་རེ་ཟེར་དགོས་རེད། དུས་ད་ལྟ་བ་དེ་ལ་སྔོན་འཇུག་འ་སླེབས་ཀྱི་རེད་ལབ་རེད། ཡིན་ན་ཡང་རྣམ་པ་ཐམས་ཅད་དུ་འ་སླེབས་པའི་ངེས་པ་ཡོད་རེད་པས་ལབ་ན། སྐབས་འགའ་རེ་ལ་བརྗོད་བདེ་བའི་དབང་གིས་ཨ་ནི་འ་མ་སླེབས་པ་བྱས་ནས་ག་ད་གཉིས་གང་རུང་སླེབས་པ་དེ་འདྲ་ཡོད་རེད། ད་དེ་དཔེ་ཡོངས་གྲགས་ངས་འདི་ད་ལྟ་ལས་སླ་ཅིག་ཅིག་ལབ་བཞག་ན། དཔེར་ན་ཆ་བཞག་གི་ཡིན་ན་ང་ཚོ་དཔེར་ན་ཤེལ་སྒོ་དེ་བཅག་བཞག་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་གའོ་ཅ་ག་བཅག་རེད་པ། རེད་པ། ད་དེ་གི་ད་ལྟ་བ་དེ་ལ་དངོས་གནས་བྱས་ན་འའོ་ཆ་ག་ཆག་ལབ་ཡ་འདྲ་བོ་དེ་འདྲ་ཆགས་སྲིད་ཀྱི་རེད་དེ། ཡིན་ན་ཡང་དེ་ལ་བརྗོད་བདེ་བའི་དབང་གིས་བྱས་ནས་གའོ་ཅ་ན་རོ་ཅོ་ག་ཅོག་ཨ་ནི་བའོ་ཅ་ག་བཅག་འོ་དེ་ཚོ་བྱས་ནས་བེད་སྤྱོད་བཏང་ཡོང་དུས་དངོས་གནས་བྱེད་ཀྱི་ཡིན་ན་ཨ་ནི་དུས་གསུམ་སྤྱི་བཏང་པའི་གི་དུས་ད་ལྟ་བ་དེ་ལ། སྔོན་འཇུག་གི་ནང་ལོགས་ནས་སྔོན་འཇུག་འ་སླེབས་དགོས་ཀྱི་ཡོད་རེད། མོ་སླེབས་དགོས་ཀྱི་ཡོད་རེད་དེ། བརྗོད་བདེ་བའི་དབང་གིས་ག་ད་གཉིས་གང་རུང་ཅིག་སླེབས་པ་དེ་འདྲ་ཡོད་རེད། འོ་དེ་རེད། དེ་ཕལ་ཆེར་མ་མཁྱེན་པ་མཁྱེན་མི་འདུག་ཨ་ནི་དེའི་ནང་ལོགས་ནས་གཙོ་བོ་དེ་ག་རེད། ག་སླེབས་པ་དེ་འདྲ་ཡོང་གི་རེད། དེ་རེད། ད་དེ་རིང་ང་ཚོ་གཙོ་བོ་འདྲ་པོ་དེ་ཞུ་ཡ་དེ་ཞུ་ཡ་རེད། ཕལ་ཆེར་མ་མཁྱེན་པ་མཁྱེན་མི་འདུག་འོ་དེ་ཡིན་ད། ད་དེའི་སྐོར་ལ་ངོ་སྤྲོད་ཞུས་པ་ལ། ད་ང་ཚོ་ཨ་ནི་ཕ་གིའི་རེའུ་མིག་ཅིག་བཟོས་ནས་ཕར་འགྲེལ་བཤད་བརྒྱབ་པ་ཡིན་ན་ཨ་ནི་གཙང་མ་ཆགས་ཀྱི་རེད། ད་དང་པོ་དེ་ལ་ཡ་ད་ང་ཚོ་ཁ་སང་ཉི་མ་བྱས་ནས་བྱ་ར་གཅིག་བྱས། ཨ་ནི་མ་འོངས་པ་བྲིས་ས་གཅིག་བྱས། ཨ་ནི་དེའི་གཞུག་གུ་དེ་ལ་ད་ལྟ་བ་བྲིས་ས་གཅིག་བྱས། རེད་པ། དེའི་གཞུག་གུ་དེ་ལ་འདས་པ་བྲིས་ས་གཅིག་བྱས། ཨ་ནི་དེའི་གཞུག་གུ་དེ་ལ་སྐུལ་ཚིག་བྲིས་ས་གཅིག་བྱས་ནས་ད་སྡེ་ཚན་དེ་འདྲས་ཅིག་བཟོས་ད་རེད་པ། ད་དེ་འདྲས་བཟོས་པའི་ནང་ལོགས་ནས་ད་དང་པོ་དེ་དཔེ་མཚོན་དང་པོ་དེ་ངས་ག་རེ་ཞུ་གི་ཡིན་ཟེར་བྱས་ནས་ལབ་པ་ཡིན་ན། ད་ང་ཚོ་འདུག་སེ་ལྟ་རེད་པ། ད་སུམ་རྟགས་ཨ་ནི་རྟགས་འཇུག་སྦྱང་མཁན་དེ་ཚོ་གི་དཔེ་ཡོད་ན་མེད་ན་གཅིག་དེ་བཅད་ལབ་དེ་དེ་རེད་པ། ང་ཚོ་རེད་པ། ཤིང་ལ་སོགས་པ་རེད་པ། རེད་པ། ཤིང་ལ་སོགས་པ་དེ་བཅད་ཟེར་དེ་དེ་ད་ག་དུས་ནས་ཤིང་བཅད་དགོས་རེད་པ། དེ་རྟགས་འཇུག་སྐབས་ལ་ཡིན་ན། འོ་དེ་འདྲ་ཡིན་དུས་ཨ་ནི་བཅད་ལབ་དེ་དེ་ལ་ཆ་མཚོན་པ་ཡིན་ན་དེ་ཡི་མ་འོངས་པ་དེ་ལ་ག་རེ་རེད་ཟེར་ན་གའོ་ཅ་ད་བཅད་རེད་པ། རེད་མ་རེད། དེ་འདྲ་ཡིན་ཙང་བཅད་བྱ་ལབ་ཀྱི་རེད་པ། རེད་པ། དེ་གི་འདས་པ་དེ་ལ་ག་རེ་སླེབས་ཀྱི་རེད། བའོ་ཅ་ད་བཅད་རེད་པ། བྱ་ཚིག་མ་ནིང་བྱེད་ཚིག་མོ་ཡི་འཕུལ། པ་སྡེ་ལས་གཞན་འདས་ལ་ཕོ་ཡི་འཕུལ་ཟེར་ནས་སླེབས་འོང་དུས་བཅད་ཟིན་ཟེར་ནས་འདས་པ་དེ་སླེབས། ཨ་ནི་འདས་པ་དེ་ལ་ཅ་སླེབས་སོང་ན་དེ་སྐུལ་ཚིག་དེ་ལ་ག་རེ་སླེབས་ཡོང་གི་རེད། ཆ་སླེབས་ཡོང་གི་རེད་པ། འདི་ལ་དབྱངས་ཡོད་རེད་ཡོད་མ་རེད། དབྱངས་མེད་པ་རེད། དབྱངས་མེད་པ་ཡིན་ཙང་སྐུལ་ཚིག་དེ་ལ་དབྱངས་ཡོད་ངོས་ནས་ཆ་ནས་ཆོད་ཅིག་ཟེར་ནས་འོ་དེ་འདྲས་བྱས་ནས་བེད་སྤྱོད་བྱེད་ཀྱི་རེད་པ། འོ་ཡ། ད་དེ་འདྲས་བྱས་པའི་ནང་ལོགས་ནས་འདི་གི་ད་ལྟ་བ་དེ་ལ་དུས་གསུམ་སྤྱི་བཏང་པའི་གི་སྤྱི་ཡི་འགྲོ་སྟངས་བྱས་པ་ཡིན་ན། སྔོན་འཇུག་འ་སླེབས་དགོས་ཡ་འདྲ་པོ་ཅིག་ཡོད་རེད་དེ། འདི་བརྗོད་བདེ་བའི་དབང་དུ་བྱས་ནས་གའོ་ཅ་ན་རོ་ཅོ་ག་ཅོག་ཅོག་རྗེས། གཅོད་ད་གཅོད། གཅོད་རྗེས་བྱས་ནས་འོ་ཡ་འདི་བེད་སྤྱོད་བྱས་བཞག་གི་རེད་འདིར། ད་དེ་རིང་འདི་བརྗོད་བདེ་བྱེད་ཚིག་མ་ནིང་འཇུག་ཡང་སྲིད་ཟེར་དེ་འདི་ད་དོན་དག་རྡོག་རྡོག་འདྲ་པོ་དེ་དེར། ཕལ་ཆེར་མ་ཤེས་མ་ཤེས་མཁན་མི་འདུག་ད་ངས། འོ་ལགས་སོ། ཨ་ནི་འདི་འདྲས་བྱས་ནས་དཔེ་བརྗོད་ཅིག་བཞག་ན་ཧ་གོ་འགྲོ་གི་རེད། ཤེལ་སྒོ་ལ་སོགས་པ་བཅག་ལབ་ཀྱི་རེད་པ། དེ་བའོ་ཅ་ག་བཅག་རེད་པ། འདས་པ་དེ་ལ། ཨ་ནི་དེའི་མ་འོངས་པ་དེ་ལ་གའོ་ཅ་ག་བཅག་རེད་པ། ད་དེའི་གི་ད་ལྟ་བ་དེ་ལ་ག་བྲིས་ས་རེད། སྐུལ་ཚིག་དེ་ལ་ག་བྲིས་ས་རེད། སོ་སོ་དགོངས་པ་བཞེས་དང་། དེ་མ་ཤེས་པ་གལ་གོ་ཅི་ཡོད་མ་རེད། ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་གི་ཡིན་ན། ད་མེ་ལ་སོགས་པ་བཏང་ཟེར་བ། མེ་བཏང་ཟེར། མེ་སྤར་བ་ལ་མེ་བཏང་། ད་བཏང་ཟེར་ཡ་དེ་ལ་ཚིག་དེ་ལ་གོ་རྒྱུ་མང་པོ་ཡོད་རེད་པ། གཞས་བཏང་། གླུ་བཏང་། ཆབ་གསང་བཏང་ཟེར་བྱས་ནས་ཡོད་དུས་ཙམ་པ་ལ་དེ་གི་མ་འོངས་པ་དེ་ལ་ཡ་གའོ་ཏ་ང་བཏང་། བཏང་བྱ་རེད་པ། རེད་མ་རེད། ད་དེ་གི་ཨ་ནི་ད་ལྟ་བ། དེ་གི་འདས་པ། དེ་གི་སྐུལ་ཚིག་དེ་གས་དེ་སོ་སོ་གི་བྲིས་ཡ་འབད་བརྩོན་བྱེད་ད། ལས་སླ་པོ་ཆགས་རེད་ཨ། ད་ག་ནང་བཞིན་གྱི་ད་འདི་ལ་དམིགས་བསལ་བ་གཅིག་ཡོད་རེད། དེ་ངས་དམིགས་བསལ་འདུག་སེ་བྲིས་བཞག་གི་ཡིན་ད། དཔེར་ན་ལོགས་སུ་དགར་ཟེར་ཡོད་རེད་པ། འོ་ཡ། ལོགས་སུ་དགར་ཟེར་མཁན་དེ་ལ་ཡིན་ན་ཨ་ནི་དའོ་ག་ར་དགར་རེད་པ། རེད་མ་རེད། དའོ་ག་ར་དགར་རེད། དགར་བྱ། རེད་པ། དེ་རེད། ད་འདི་གི་འདས་པ་དེ་ལ་བའོ་ཀ་ར་བཀར་རེད། རེད་པ། ཡང་ད་ཡིན་ན་ཡང་འདི་གི་ད་ལྟ་བ་དེ་ལ་བྲི་སྟངས་མི་འདྲ་བ་གཉིས་ཡོད་རེད། བྲི་སྟངས་མི་འདྲ་བ་གཉིས་དེ་ག་འདྲས་བྱས་ནས་ཆགས་པ་རེད་ཟེར་དུས་ཙམ་པ་ལ། དའོ་ག་ར་དགར་རང་འཇགས་བྲི་མཁན་གྱི་བྲི་སྟངས་གཅིག་ཡང་ཡོད་རེད། ཨ་ནི་འའོ་ག་ར་འགར་ཟེར་ན་ཡང་འདྲ་འདུག་འའོ་ག་འགྲེང་བུ་འགེ་ར་འགེར། འོ་ཡ། དེ་འདྲས་བྱས་ནས་བྲི་སྟངས་མི་འདྲ་བ་ད་གཉིས་ཆགས་བསྡད་ཡོད་རེད། དེ་ཁ་སང་སྔོན་མ་ང་ཚོ་མིང་གཞི་འདས་པ་གཅིག་འབྲེལ་གྱི་དུས་གསུམ་སྤྱི་བཏང་པ་བཤད་པའི་སྐབས་ལ་ཡང་ངས་རོབ་ཙམ་ཅིག་ངོ་སྤྲོད་ཞུས་པ་ཡིན་བསམ་བྱུང་། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་འདི་ལ་བྲི་སྟངས་མི་འདྲ་བ་གཉིས་ཡོད་ཙང་ངས་དེ་རིང་ངོ་སྤྲོད་བྱས་བཞག་ཡིན་པ། འོ་དེ་རེད། དེ་འདྲ་ཡོད་རེད་ཟེར་བྱས། ཨ་ནི་དེའི་གཞུག་གུ་དེ་ལ་ད་ངས་ཡང་མི་འདྲ་བ་གཉིས་གསུམ་ཅིག་ཕལ་ཆེར་ངོ་སྤྲོད་བྱེད་དགོས་ཀྱི་འདུག་ད་འདི་ནས་མར་ལ་ག་རེ་ཡོད་རེད་ལབ་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་ད་རས་འདྲ་པོ་ཅིག་ཡིན་ན་དེ་གི་ཅ་ལག་དེ་གཏུམ་པ་ཟེར་གི་རེད་པ། ང་ཚོ་གཏུམ་པ་ཟེར་ལབ་དུས་ཙམ་པ་ལ་རས་ཀྱིས། ད་གཏུམ་པ་ཟེར་ཡ་འདྲ་བ་ཅིག་ལ་ཆ་མཚོན་པ་ཡིན་ན། དེ་གི་འདས་པ་དེ་ལ་ང་ཚོ་ནམ་རྒྱུན་མང་ཆེ་ཤོས་འདི་བྲིས་བསྡད་ཡོད་རེད་བ། བའོ་ཏ་ཞབས་ཀྱུ་བཏུ་མ་ས་བཏུམས་ཟེར་གྱི་རེད་བ་ཡང་། ད་འདི་བཏུམས་ཟེར་མཁན་དེ་བྲིས་ཀྱི་ཡོད་ན་ད་དེ་གི་མ་འོངས་པ་ལ་ག་རེ་སླེབས་ཀྱི་རེད་ཟེར་ལབ་ཀྱི་རེད་བ། ད་མ་འོངས་པ་དེ་ལ་གའོ་ཏ་ཞབས་ཀྱུ་གུ་མ་གཏུམས་སླེབས་ཀྱི་རེད་བ། རེད་མ་རེད། དེ་སླེབས་ཀྱི་རེད། ད་འདི་གི་ཨ་ནི་ད་ལྟ་བ་དེ་ལ་ཡང་ག་རེ་སླེབས་ཡོང་གི་རེད་ཟེར་དུས་ཙམ་པ་ལ་གའོ་ཏ་ཞབས་ཀྱུ་གུ་མ་གཏུམས་རང་འཇགས་བྲིས་ཡ་རེད། ད་འདི་སྔོན་ལ་དབྱངས་མེད་སྐྱོགས་ཀྱི་རིགས་ཅིག་ཡོང་གི་འདུག་ཨ། དེ་དབྱངས་མེད་སྐྱོགས་གའོ་ཅ་བཏགས་ཅད་ལྟ་བུ་ཅིག་སླེབས་སོང་ན་དེ་གི་ད་ལྟ་བ་དེ་དང་མ་འོངས་པ་མ་འཁྲུལ་ཡས་ཀྱི་ཆེད་དུ་དེ་ལ་ན་རོ་བྲིས་ཡ། གའོ་ཅ་ག་ཅག་གའོ་ཅ་ན་རོ་ཅོ་ག་ཅོག་མ་འོངས་པ་དང་ད་ལྟ་བ་མ་འཁྲུལ་ཡས་ཆེད་དུ་ན་རོ་བྲིས་ཡ། གའོ་ཏ་ང་བཏང་། བཏང་བྱ། གའོ་ཏ་ན་རོ་ཏོ་ང་གཏོང་། གཏོང་བ་པོ་ལ་དེ་མ་འོངས་པ་དང་ད་ལྟ་བ་གཉིས་མ་འཁྲུལ་ཡས་ཀྱི་ཆེད་དུ་ན་རོ་བྲིས་ཀྱི་ཡོད་རེད། ཡིན་ན་ཡང་འདི་ཁོ་རང་ལ་དབྱངས་སླེབས་ཚར་ན་ཨ་ནི་ཁོ་ལ་ཐབས་ཤེས་གང་ཡང་ཡོད་མ་རེད་པ། དེ་འདྲ་ཡིན་ཙང་རས་ཀྱིས་བཏུམ་བྱ། གཏུམ་བྱེད། གཏུམས་ཟིན། ཐུམས་ཤིག་ཟེར་ནས་ལབ་འོང་དུས་ད་འདི་ལ་རང་འཇགས་བྲིས་ཡ་རེད་མ་གཏོགས་ཐབས་ཤེས་གཞན་པ་གང་ཡང་ཡོད་མ་རེད། ད་འདི་ཡང་དམིགས་བསལ་ཅིག་རེད་ད། དབྱངས་སླེབས་ཡོང་དུས་ཙམ་པ་ལ་ཁོ་ལ་ཐབས་ཤེས་གང་ཡང་ཡོད་མ་རེད། དབྱངས་མ་སླེབས་ན་མ་འོངས་པ་གང་ཡིན་པ་དེ་ལ་སྔོན་འཇུག་མེད་པ་བྱས། ད་ལྟ་བ་དེ་ལ་དམིགས་བསལ་གྱི་སྔོན་འཇུག་མེད་པ་ཡིན་ན་བྱས། མ་འོངས་པ་གང་ཡིན་པ་དེ་ལ་ཡང་དབྱངས་མེད་པ་བྱས་ནས་ད་ལྟ་བ་དེ་ལ་དབྱངས་ན་རོ་ཅིག་སླེབས་པའི་ཐོག་ནས་མ་འོངས་པ་དང་ད་ལྟ་བ་གཉིས་ཁྱད་པར་འབྱེད་ཀྱི་ཡོད་རེད། བཅད་བྱ་དང་གཅོད་བྱེད། བཅག་བྱ་དང་གཅོག་བྱེད། བཏང་བྱ་དང་གཏོང་བྱེད་ཟེར་བྱས་ནས་དབྱེ་བ་ཕྱེ་གི་ཡོད་རེད། འདི་ལ་དབྱངས་སླེབས་ཚར་བའི་གཞུག་གུ་དེ་ལ་ཁོ་དབྱངས་དེ་རང་འཇགས་བྲིས་ནས་འགྲོ་ཡ་རེད་མ་གཏོགས་ཐབས་ཤེས་གང་ཡང་ཡོད་མ་རེད་པ། འོ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། ད་དེའི་གཞུག་གུ་དེ་ལ་ཡང་བསྐྱར་ངས་དཔེ་མཚོན་ཅིག་བཞག་པ་ཡིན་ན་ང་ཚོ་སྐྲ་བཞར་ཟེར་གྱི་རེད་པ། སྐྲ། ཨ་ནི་སྐྲ་བཞར་བ་ལ་ཡང་བཞར་བ། ས་ཀ་ད་ཀ་ར་ད་སྐྲ་བཞར་ཟེར་མཁན་དེ་ལ་དཔེར་ན་ཆ་བཞག་གི་ཡིན་ན་འདས་པ་དེ་ལ་ཡང་བའོ་ཞ་ར་བཞར་རེད་པ། སྐྲ་བཞར་བ། བཞར་བ་ཟེར་བ། དེ་རེད་པ། ད་དེ་འདྲས་ཅིག་སླེབས་ཡོང་དུས་ཙམ་པ་ལ་ཡང་ད་དེ་གི་མ་འོངས་པ་དེ་ལ་ག་རེ་སླེབས་ཡོང་གི་རེད་ཟེར་དུས་ཙམ་པ་ལ་ད་འདི་ཡང་ཏོག་ཙམ་ཁྱད་མཚར་ཡོད་རེད། ད་ཡང་དེ་གའོ་ཞ་ར་བཞར་རེད་པ། བཞར་བྱ། ད་འདི་ལ་དངོས་གནས་བྱས་ན་བཞོར་བྱེད་འདྲ་བོ་ཅིག་ལབ་དགོས་ཡ་འདྲ་བོ་ཅིག་འདུག་དེ་ཡིན་ན་ཡང་ད་འདི་ལ་དམིགས་བསལ་གྱི་ད་ལྟ་རང་འཇགས་བཞག་གི་འདུག་དེ་ཚོ་བྲིས་ཏེ་དམིགས་བསལ་བ་དེ་འདྲས། ད་ཨིན་ཇི་སྐད་ཀྱི་ནང་སོང་ན་མ་སོང་ན་ཅིག་གི་exceptional case ཟེར་གྱི་འདུག་དེ་འདྲའི་འདྲ་བོ་དེ་དཔེ་མང་པོ་ཡོད་བསྡད་པ་རེད། ད་ག་ནང་བཞིན་གྱི་དེ་གི་སྐུལ་ཚིག་དེ་ལ་སླེབས་ཡོང་དུས་ཙམ་པ་ལ་ཡང་གའོ་ཞ་ན་རོ་ཞོ་ར་ད་བཞོར་ཟེར་བྱས་ནས་བཞོར་ཅིག་བཞོར་ཅིག་ཟེར་བྱས་ནས་ཡོང་གི་ཡོད་རེད། ད་འདི་ཚོ་བྲིས་ཏེ་སྐུལ་ཚིག་བྲིས་ཡོང་དུས་སྐུལ་ཚིག་ནམ་རྒྱུན་ཞེ་དྲག་བེད་སྤྱོད་མ་བྱས་པ་བྱས་ནས་འདི་ཏིས་ཏིས་འཁྲུག་བསྡད་ཀྱི་རེད། དེ་འདྲ་ཡིན་དུས་ད་སྐྲ་བཞར་བྱ། བཞར་བྱེད། བཞར་ཟིན། བཞོར་ཅིག་ཟེར་བྱས་ནས་སླེབས་ཡོང་དུས་སྐུལ་ཚིག་དེ་ལ་ཡང་སྔོན་འཇུག་ཡོད་མཁན་དེ་རེད། སྐུལ་ཚིག་ལ་སྔོན་འཇུག་ཡོད་མཁན་ད་ཁ་ཤས་ཅིག་ཡོད་རེད། ད་དུམ་བུ་དེ་གས་དེ་ངས་ངོ་སྤྲོད་ཞུ་ཡོང་གི། འོ་དེ་གཅིག་ཆགས་སོང་། དེ་ནས་དེའི་གཞུག་གུ་དེ་ལ་ཡང་བསྐྱར་མར་ངོ་སྤྲོད་བྱས་ཡོང་ན། ད་དཔེར་ན་ཆ་བཞག་གི་ཡིན་ན་གཞུས་པ་ཟེར་གྱི་རེད་པ། རྡོ་གཞུས་པ། ཁྱེད་རང་རྣམ་པ་ཚོས་རྡོ་གཞུས་པ་ལབ་ཀྱི་ཡོད་པས་རྡོ་ཡིས་གཞུས་པ་ལབ་ཀྱི་ཡོད་རེད། དེ་ཡང་ང་ཚོ་ཞེ་པོ་ཅིག་ང་ཚོ་ཡང་སེ་ཡང་སེ་འཁྲུག་ཟེར་དགོས་རེད་པས། དེ་ཅིག་ལབ་སྲོལ་མི་འདྲ་བ་ཟེར་དགོས་རེད་པས། ད་ག་འདི་ཅིག་ནོར་བ་རེད། ད་ངས་ཞུ་ཤེས་ཀྱི་མི་འདུག་དེ་གང་ལྟར་ང་ཚོ་ཅིག་སྐུ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད་པ། རྡོ་གཞུས་པ་ལབ་ཀྱི་རེད་པས་རྡོ་ཡིས་གཞུས་པ་ལབ་ཀྱི་རེད་ཟེར་ན་དེ་ངས་ཅིག་བྲིས་ག་རེད་པ། འདི་འདྲའི་ཞིག་བཞག་ན་ཡག་ག་མཐོང་གི་ཡོད་འགྲོ། དཔེར་ན་ཆ་བཞག་གི་ཡིན་ན། རྡོ་གཞུས་ལབ་ཀྱི་རེད་པས། ཁོས་ང་རྡོ་གཞུས་སོང་ལབ་ཀྱི་རེད་པས། ཁོས་ང་ལ་རྡོ་ཡིས་གཞུས་སོང་ལབ་ཀྱི་རེད། རེད་པ། ད་ག་ནང་བཞིན་གྱི་ཁོས་ང་ལ་གྲི་བརྒྱབ་སོང་ལབ་ཀྱི་རེད་པས། གྲི་བརྒྱབ་སོང་ལབ་ཀྱི་རེད་པས། ཁོས་ང་ལ་གྲི་ཡིས་བརྒྱབ་སོང་ལབ་ཀྱི་རེད། དེ་གས་དེ་ཞེ་པོ་ཅིག་ད་ངས་དེ་སྔོན་ལ་སློབ་ཚན་དེ་འདྲ་བཟོས་ཡོད། ཡིན་ནའི་ད་ལྟ་ཡང་དེ་གས་དེ་གཟིགས་མེད་པ་ཡིན་ན་ད་ལྟ་དེ་དང་འབྲེལ་བ་ཡོད་རེད་པ། དེ་འདྲ་ཡིན་ཚུལ་ག་དུས་ཡིན་ན་ཡང་རྡོ་གཞུས་སོང་ལབ་ནས་བྲིས་ཡ་རེད་མ་གཏོགས་རྡོ་ཡིས་གཞུས་སོང་བྲིས་ཡ་ཡོད་མ་རེད། གྲི་བརྒྱབ་སོང་ལབ་ནས་བྲིས་ཡོད་རེད་མ་གཏོགས་གྲི་ཡིས་བརྒྱབ་སོང་ལབ་ཡ་དེ་འདྲ་བྲིས་ཡ་ཡོད་མ་རེད། མེད་པའི་རྒྱུ་མཚན་དེ་ངས་ད་མཚན་ཉིད་རིག་པའི་གི་ལམ་ནས་རྟགས་ཅིག་བཀོད་ཀྱི་ཡིན། རྟགས་དེ་བཀོད་ན་ག་རེ་རེད་ཟེར་ན། རྡོ་གི་གཞུག་གུ་དེ་ལ་གཞུས་ཞེས་པ་དེ་གི་བར་དེ་དེ་ལ་ཆོས་ཅན། རྣམ་དབྱེ་གསུམ་པ་བྱེད་སྒྲ་མི་ཐོབ་སྟེ། རྡོ་དེ་གཞུ་བྱ་ཡིན་པ་ལས་གཞུ་བྱེད་མ་ཡིན་པའི་ཕྱིར། དེ་ལབ་ན་ཕལ་ཆེར་ཚད་མ་རིག་པ་ཡག་པོ་སྦྱངས་མྱོང་མཁན་ཡིན་ན་ཕལ་ཆེར་ལམ་སང་མགོ་ཚོས་ཀྱི་རེད། གྲི་རྒྱག་ཅེས་པ་དེ་གི་བར་དེ་ལ་གྲི་དང་རྒྱག་གཉིས་ཀྱི་བར་དེ་ལ་ཆོས་ཅན། བྱེད་སྒྲ་མི་ཐོབ་སྟེ། གྲི་དེ་རྒྱག་བྱ་ཡིན་པ་ལས་རྒྱབ་བྱེད་མ་ཡིན་པའི་ཕྱིར། འོ་དེ་རེད། རྡོ་དེ་གཞུས་པ་རེད་པ། རྡོ་དེ་གཞུ་བྱེད་རེད་པས། གཞུ་བྱ་དེ་རེད། གཞུ་བྱ་དེ་རེད། གཞུ་བྱ་དེ་ཡིན་པ་ཡིན་ཙང་རྡོ་གཞུས་ལབ་ཀྱི་རེད། ལྟད་མོ་ལྟ། དེབ་ཀློག་ལབ་ཀྱི་རེད་མ་གཏོགས་དེབ་ཀྱིས་ཀློག་ལབ་ཀྱི་མ་རེད་པ། དེབ་ཀློག་ལབ་ཀྱི་རེད། ག་ཅི་ནས་ལབ་ན་དེབ་དེ་བཀླག་བྱ་དེ་རེད། བཀླག་བྱ་དེ་ཡིན་པ་ཡིན་ཙང་དེབ་ཀློག་ལབ་ཀྱི་རེད། རྡོ་དེ་གཞུ་བྱ་ཡིན་ཙང་རྡོ་ག་རེ་ཟེར་དགོས་རེད། རྡོ་གཞུས་ལབ་ཀྱི་རེད། ད་ལག་པ་གཞུས་ལབ་ཀྱི་མ་རེད། ལག་པས་གཞུས་ལབ་ཀྱི་རེད། ཡིན་གཅིག་མིན་གཅིག་བྱེད་སྒྲ་བྲི་དགོས་རེད། བྲི་དགོས་ཏེ། ལག་པ་དང་གཞུ་གཉིས་བར་དུ་ཆོས་ཅན། རྣམ་དབྱེ་གསུམ་པ་བྱེད་སྒྲ་ངེས་པར་དུ་བྲི་དགོས་ཏེ། ལག་པ་དེ་གཞུ་བྱེད་ཡིན་པ་ལས་གཞུ་བྱ་མ་ཡིན་པའི་ཕྱིར། རྡོ་དང་གཞུ་གཉིས་བར་དུ་ཆོས་ཅན། རྣམ་དབྱེ་གསུམ་པ་གཏན་ནས་མི་ཐོབ་སྟེ། རྡོ་དེ་གཞུ་བྱ་ཡིན་པ་ལས་གཞུ་བྱེད་མ་ཡིན་པའི་ཕྱིར། རྟགས་འདི་འདྲའི་བཀོད་འགྲོ་ན་དཔེ་གསལ་པོ་ཆགས་འགྲོ། འོ་དེ་འདྲའི་འགྲོ་དགོས་རེད། ད་འདི་ཚད་མ་རིག་པ་ཨོ་ཙི་ཤེས་མཁན་ཡིན་ན་ར་གསལ་པོ་ལམ་སང་དཔེ་ཅི་གར་སོང་རེད་པས། ཁྲ་དུ་མའི་ཆ་རེ་ཡོད་རེད། ད་ཚད་མ་རིག་པ་སྦྱང་ར་སྦྱང་མྱོང་མེད་ན་ཡང་ཏོག་ཙམ་དཀའ་ལས་ཁག་སྲིད་ཀྱི་རེད་བ། དེ་རེད། ད་དེ་ཡང་སྐྱར་དེའི་གཞུག་གུ་དེ་ལ་ད་མུ་མཐུད་ནས་མ་འོངས་པ་དང་ད་ལྟ་བ་དེ་ཚོ་རིམ་པས་བྱས་ནས་བྲིས་ཡོང་གི་ཡིན་འདིར་བ། ལགས་སོ། སྐུལ་ཚིག་བྱས། འདས་པ། ཨ་ནི། སྐུལ་ཚིག་འོ་ཡ། དེ་འདྲ་ཡོང་གི་རེད་བ། ད་དེ་ནི་ཡང་དཔེར་ན་ད་རྡོ་གཞུས་ཟེར་ཡ་དེ་ཡིན་ད། ད་དཔེར་ན་ཆ་བཞག་གི་ཡིན་ན་རྡོ། གཞུས་ལབ་དུས་མ་འོངས་པ་དེ་ལ་ག་འོ་ཞ་ཞུ་གཞུ། ད་ལྟ་བ་དེ་ལ་ཡང་ག་འོ་ཞ་ཞུ་གཞུ། འདས་པ་དེ་ལ་སླེབས་འོང་དུས་ཙམ་པ་ལ་ད་ནི་བ་འོ་ཞ་ཞུ་ཞུ་ས་གཞུས། ཨ་ནི་སྐུལ་ཚིག་དེ་ལ་སླེབས་འོང་དུས་ད་འདི་ལ་དམིགས་བསལ་ཅིག་ཡོད་རེད། སྐུལ་ཚིག་དེ་ངས་ཚོན་ཁྲ་གཞན་པ་ཞིག་བྲིས་བཞག་ག་ག་འོ་ཞ་ཞབས་ཀྱུ་གཞུ་ས་གཞུས་བྱས་ནས། ད་འདི་གས་དེ་ལ་ཏོག་ཙམ་མི་འདྲ་བ་རེད་བ། ད་འདི་དེའི་གོང་ལ་ངས་ངོ་སྤྲོད་ཞུས་པ་ནང་བཞིན་རེད། ཅ་སླེབས་སོང་ན་ཆ་སླེབས་ཀྱི་རེད་བ། ཏ་སླེབས་སོང་ན་ཐ་སླེབས་ཀྱི་རེད་བ། ཀ་སླེབས་སོང་ན་ཁ་སླེབས་ཀྱི་རེད་བ། ཨ་ནི་ངས་ཁ་སང་སྔོན་མ་ངོ་སྤྲོད་ཞུས་པ་ནང་བཞིན་ག་སླེབས་སོང་ན་ག་རང་འཇགས་སླེབས་ཡོང་གི་རེད། ཞ་སླེབས་སོང་ན་ཞ་རང་འཇགས་སླེབས་ཡོང་གི་རེད། ད་སླེབས་སོང་ན་ད་རང་འཇགས་སླེབས་ཡོང་གི་རེད། ས་སླེབས་སོང་ན་ས་རང་འཇགས་སླེབས་ཡོང་གི་རེད་བ། དེ་ཁྱེད་རྣམ་པ་ཚོས་མཁྱེན་གྱི་རེད། ཨ་ནི་ད་འདི་ལ་དམིགས་བསལ་བ་འདྲ་པོ་བྱས་ནས་ཅིག་ག་རེ་ཟེར་དགོས་རེད། སྐུལ་ཚིག་དེ་ལ་ཡང་སྔོན་འཇུག་ཡོད་དེ་ངེས་ཀྱི་དེ། མང་ཆེ་བ་ཅིག་ལ་སྐུལ་ཚིག་ལ་སྔོན་འཇུག་ཡོད་མ་རེད། ཡིན་ན་ཡང་ད་འདི་ལ་སྐུལ་ཚིག་ལ་སྔོན་འཇུག་ཡོད་དེ་བའི་སྡེ་ཚན་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། འོ་ཡ། ད་རྡོ་གཞུས་ཟེར་དེ་ཡིན་པ་བྱས། ད་ནི་དེའི་གཞུག་གུ་དེ་ལ་ད་ང་ཚོ་ཁ་ཤས་ཅིག་ཡོད་ད། དཔེར་ན་གཟབ་གཟབ་བྱེད་ཟེར་ཡ་ཅིག་ཡོད་རེད་བ། གཟབ་པ། འོ་ཡ། ད་དེ་ནི་ག་རེ་ཟེར་དགོས་རེད། དེ་གས་ཀྱི་གནས་ཚུལ་གྱི་ཐོག་ལ་ཡིན་ན་རྙོག་དྲ་ཚ་པོ་ཡོད་རེད། དེ་བ་ལ་ཡང་དོགས་འཁྲུལ་མང་པོ་ཞེ་པོ་ཅིག་ཡོད་རེད། ཁྱེད་རང་གིས་གཟབ་དགོས་རེད་ད་ཟེར་བྱས་ནས་ལབ་ཡོང་དུས། ད་ང་ཚོ་ཁ་ནས་མར་ལབ་ཡོང་དུས་གཟབ་གཟབ་གྱིས་ལབ་ཡ་འདྲ་བོ་ལབ་ཤར་མ་གཏོགས། ཚིག་ངོ་མ་བྱ་ཚིག་ངོ་མ་དེ་གཟབ་པ་ཟེར་ཡ་དེ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་སྦྲུལ་ལ་གཟབ་པ། ཨོ་ཁེ། སྦྲུལ་ལ་གཟབ་པ་ཟེར་ནས་ལབ་འོང་དུས་ག་འོ་གཟབ་པ་གཟབ་རེད་བ། རེད་མ་རེད། ད་འདི་ལ་ཡང་དམིགས་བསལ་འདྲ་བོ་ཞེ་པོ་ཡོད་རེད། མ་འོངས་པ་དེ་ལ་ཡང་དེ་ག་རང་བྱེད། ད་ལྟ་བ་དེ་ལ་ག་འོ་གཟབ་པ་གཟབ་བྱེད། ད་འདས་པ་དེ་ལ་སླེབས་འོང་དུས་ཙམ་པ་ལ་བ་འོ་གཟབ་བ་ས་གཟབ། དེ་སླེབས་ཡོང་རེད། ད་འདི་ལ་ཡང་སྐུལ་ཚིག་སྒང་ལ་སླེབས་འོང་དུས་ཙམ་པ་ལ་ད་ཁྱད་མཚར་ཞེ་པོ་ཡོད་རེད། ག་རེ་སླེབས་ཡོང་གི་རེད་ཟེར་དུས་ཙམ་པ་ལ་ག་འོ་གཟ་ན་རོ་གཟོ་བ་ས་གཟོབ། གཟོབས་ཤིག་ཟེར་ནས་ད་འདི་འདྲའི་བེད་སྤྱོད་བྱེད་ཡོང་གི་རེད། རེད་བ། ད་ང་ཚོ་འདི་ཚིག་མཛོད་ཁག་དེ་ཚོ་ནང་ལ་དེ་འདྲའི་འཁོད་བསྡད་ཡོད་རེད། དེ་ཡིན་ཙང་དེ་གཞི་བཞག་བྱས་ནས་མར་འགྲོ་བཞག་གི་ཡོད་རེད་ད། དེ་རེད། ད་ག་ནང་བཞིན་གྱི་དེའི་གཞུག་གུ་དེ་ལ་ད་རྡོ་ལ་སོགས་པ་རེད་བ། རྡོ། ད་རྡོ་ཅིག་ཡོད་ན་རྡོ་དེ་ཕར་གཤགས་པ། ཁོག་པ་ཡིན་ན་ཁོག་པ་མར་གཤགས་པ། གཤགས་པ་ཟེར་གི་རེད་བ། དེ་འདུག་སེ་བྱས་ནས་དུམ་བུ་བཏང་བ་དེ་ལ་གཤགས་པ་ཟེར་གི་རེད་བ། འོ་དེ་འདྲའི་གི་གཤགས་པ་ཟེར་ཡ་གི་གཤགས་དེ་ལ་ཡང་ག་འོ་ཤ་ག་གཤག་གཤག་བྱ་བྱེད། ག་འོ་ཤ་ན་རོ་ཤོ་ག་གཤོག་གཤོག་བྱ་བྱེད། འདས་པ་དེ་ལ་སླེབས་འོང་དུས་བ་འོ་ཤ་ག་ས་གཤགས་བྱས་ནས་འདས་པ་དེ་བྱེད། ད་འདི་སྒང་ལ་སླེབས་འོང་དུས་སྐུལ་ཚིག་སྒང་ལ་སླེབས་འོང་དུས་ཡང་མི་འདྲ་བ་རེད། སྐུལ་ཚིག་དེ་ག་འདྲས་ཅིག་རེད་ཟེར་ན། ག་འོ་ཤ་ན་རོ་ཤོ་ག་ས་ཤོག་ཤོག་ཤིག་ཟེར་ནས་ད་འདི་འདྲས་རེད། ད་འདི་ཚོ་ཏོག་ཙམ་མི་འདྲ་བ་མི་འདྲ་བ་ཡིན་ཙང་ངས་འདི་ཟུར་དུ་བཏོན་པ་ཡིན་རེད་བ། འདི་ཡང་སེ་ཡང་སེ་འཁྲུག་འགྲོ་ཡ་ཅིག་རེད་ལ། མཚམས་མཚམས་འདོད་ཚུལ་མི་འདྲ་བ་འདྲ་བ་ཆགས་ནས་ཡང་དཀའ་ངལ་འདྲ་བ་འཕྲད་བསྡད་ཀྱི་འདུག་དེ་རེད། ད་དེའི་གཞུག་གུ་དེ་ལ་ངས་ག་རེ་བྲིས་ཡོང་གི་ཡིན་ཟེར་ན། བསད་པ་ཟེར་མཁན་ཅིག་ཡོད་རེད། ད་དོན་འདི་ཡང་ཚིག་དེ་ཏོག་ཙམ་བརྡ་རྙིང་འདྲ་བ་ཟེར་ར། ཡི་གེ་འདྲ་བ་ཅིག་ཆགས་ཀྱི་ཡོད་རེད། ཁྱེད་རྣམ་པ་ཚོས་འདི་མཁྱེན་གྱི་ཡོད་ན། ག་འོ་ས་འགྲེང་བུ་སེ་ད་བསད་ཟེར་མཁན་དེ། བསད་བྱ་ཟེར་ན། དོན་དག་མང་པོ་ཞིག་དོན་དག་འདི་རྙོག་དྲ་ཚ་པོ་ཅིག་ནང་ལ་ཡོད་པ་ཡིན་ན། རྙོག་དྲ་ཚ་པོ་དེ་མེད་མཁན་བཟོས་ནས། དཔེར་ན་ཅི་ལ་སྐུད་པ་འདྲ་བོ་ཅིག་ཡིན་པ་ཡིན་ན། སྐུད་པ་དེ་འདྲས་བྱས་ནས་འཛིང་བྱས་ནས་བསྡད་ཡོད་ན། སྐྱེ་བོ་ཕལ་པ་མཛའ་བཞིན་དུ། རྣམ་པ་ཀུན་ཏུ་འཛིང་བར་བྱེད་ཟེར་ནས་འཛིང་བསྡད་ཡོད་པ་ཡིན་ན། དེ་མ་འཛིང་བྱས་ནས་ཁོ་རང་ཁོ་རང་ཆེན་པོ་ཆགས་ས་ལ་ཆེན་པོ། ཆུང་ཆུང་ཆགས་ས་ལ་ཆུང་ཆུང་བཞག་ནས་ཕར་ཏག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 ་ལ་ཕར་བཞག་སོང་ན་དེ་ག་རེ་བྱེད་ཟེར་གི་རེད། བསད་པ་ཟེར་གི་རེད། དེ་འདྲ་ཡིན་ཙང་གཞུང་ལུགས་ཀྱི་དཀའ་གནད་རྣམས་གསེད་བཀྲོལ་བྱེད་པ་ཟེར་ལབ་ཀྱི་འདུག་བ། བསད། འོ་དེ་གི་བསད་དེ་ལ་ག་འོ་ས་འགྲེང་བུ་སེ་ད་བསད་རེད། དེ་གི་ད་ལྟ་བ་དེ་ལ་ཡང་ག་འོ་ས་འགྲེང་བུ་སེ་ད་བསད་རེད། ད་དེ་གི་འདས་པ་དེ་ལ་སླེབས་འོང་དུས་ཙམ་པ་ལ་བ་འོ་ས་འགྲེང་བུ་སེ་ད་བསད་རེད། སྐུལ་ཚིག་དེ་ལ་སླེབས་འོང་དུས་ས་འགྲེང་བུ་སེ་ད་བསད་རེད། དེ་ནམ་རྒྱུན་གྱི་འགྲོ་སྟངས་ནང་བཞིན་འགྲོ་གི་རེད། འགྲིག་གི་འདུག་ཨ། དེ་རེད། ད་དེའི་གཞུག་གུ་དེ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ད་ཡོངས་གྲགས་ཀྱི་རེད། ཟེར་ནས་འབུ་སོགས་རེད་བ། འབུ་ལ་སོགས་པ་དེ་གས་དེ་ང་ཚོ་བསད། རྐང་པའི་གི་རྡོག་རྫིས་བཏང་ནས་བསད་ཤོར་གི་རེད་བ། དེ་འདྲ་ཡིན་ཙང་བསད་བྱ་བྱེད། རེད་བ། བསད་བྱའི་མི་ཞིག་ལག་བཅད་དེ། ཨ་ནི་ག་རེ་ཟེར་དགོས་རེད། སྲོག་ལས་ཐར་ན་ཅི་མ་ལེགས་རེད་བས། བྱས་ཙང་བསད་པ། ང་ཚོ་སྲོག་བཅད་པ་ལ་ཡ་བསད་པ་ཟེར་ག་འོ་ས་ད་བསད་རེད། ད་དེ་གི་ཨ་ནི་ད་ལྟ་བ་དེ་ལ་ཡ་གསོད་བྱེད་ཟེར་བྱས་ནས་ཨ་ནི་ད་ལྟ་བ་དེ་ ན་རོ་ཡོད་རེད། ཨ་ནི་འདས་པ་དེ་ལ་ཡིན་ན་བའོ་ས་བཏགས་བསས་ཟེར་ནས་ཡོད་རེད། དེ་སྐུལ་ཚིག་དེ་ལ་ཡིན་ན་ས་ན་རོ་སོ་བཏགས་སོས་ཟེར་ནས། ད་འདི་ཚོ་དེ་ནམ་རྒྱུན་གྱི་འགྲོ་སྟངས་ཡིན་ཙང་ཧ་མ་གོ་ཡ་གལ་ཁུ་ཅི་ཡོད་མ་རེད། འོ་དེ་གས་དེ་ད་གནས་ཚུལ་འདྲ་པོ་དེ་གལ་ཆེན་པོ་གཅིག་ཆགས་ཀྱི་འདུག་དེ་རེད། ད་འདི་གི་སྐབས་འདི་ལ་ཟེར་བ། ད་ཡང་གནས་ཚུལ་གཅིག་ཡོད་རེད། ད་གནས་ཚུལ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ད། ཁྱེད་རྣམ་པ་ཚོ་གིས་འདི་འདྲས་དྲིས་ཀྱི་ཡོད་ན། ང་ཚོ་ཨ་ནི་སྡིག་པ་བསགས་པ་དང་དགེ་བ་བསགས་པ་དང་ཚོགས་བསགས་པ་དང་པད་ཤག་བསགས་པ་དང་ཨ་ནི་རྡུལ་ཕྲན་རྣམས་བསགས་པ་ཟེར་ཡ་ཡོད་རེད་བ། ད་དེ་གི་བསགས་ཟེར་མཁན་དེ་ཚོ་གྲས་ལ་རེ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 ་མི་འདྲ་བ་འདུག་བ། ང་ཚོ་སྡིག་པ་བསགས་པ་ཟེར་ཡ། དགེ་བ་བསགས་པ་ཟེར་ཡ། ཚོགས་བསགས་པ། བསོད་ནམས་བསགས་པ་ཟེར་ཡ་གཅིག་བྱས། ཡང་དངུལ་ཡང་བསགས་པ་ཟེར་ཡ་ཡོད་རེད་བ། དངུལ་ཡང་བསགས་ནས་དངུལ་ཡང་བསགས་ཟེར་ཡ་གི་བསགས་དང་། རྡུལ་ཕྲན་བསགས་ཟེར་ཡ་གི་བསགས། ཨ་ནི། ད་དེ་གས་དེ་གས་ད་ཆ་དེ་ལ་འབྲི་སྟངས་འདྲ་བོ་མི་འདྲ་བ་མི་འདྲ་བ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ངས་འདི་འདྲའི་བྱས་ནས་མར་ཅིག་བྲིས་བཞག་ན། ཨ་ནི་ནམ་རྒྱུན་གྱི་ཡོངས་གྲགས་འདྲ་བོ་བྱས་ནས་ཡོངས་གྲགས་ཟེར་དགོས་རེད་བ། ལས་སླ་ཤོས་འདྲ་བོ་དེ་ག་འདྲས་ཅིག་ཡོད་རེད་ཟེར་ལབ་ན། བསགས་བྱ་གཅིག་བྱས་རེད་བ། ཡང་ཨ་ནི་གསོག་བྱེད་ཟེར་བྱས་ནས་གཉིས་བྱས། ད་ཆ་ཚང་ལ་གཅིག་པ་སྦྱར་བཞག་ན་སྙིང་རྗེ་མོ་ད་ཡོད་རེད་བ། གསོག་བྱེད་བྱས། ཨ་ནི་བསགས་ཟིན་ཟེར་བྱས་ནས་ལབ་འོང་དུས་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། འདས་པ་དེ་བྱས་རེད་བ། ཨ་ནི་སོགས་ཤིག་ཟེར་བྱས་ནས་རེད་བ། འོ་ཡ། སོགས་ཤིག་ཟེར་བྱས་ནས་ལབ་ཡོང་དུས་སྐུལ་ཚིག་བྱས་ནས་བེད་སྤྱོད་བཏང་པ་ཡིན་ན། ད་ལས་སླ་པོ་ཞེ་པོ་ཡོད་རེད། ནམ་རྒྱུན་གྱི་འགྲོ་སྟངས་ནང་བཞིན་བྱས་ནས་འགྲོ་གི་རེད་བ། ཡིན་ན་ཡང་། ཚིག་མཛོད་ཁག་དེ་ཚོ་ད་ཡིག་གསར་བསྒྲིགས་ཀྱི་ནང་ལོགས་ལ་སྡིག་པ་བསགས་པ་ཡིན་ནའི་འདྲ་འདུག་དགེ་བ་བསགས་པ་ཡིན་ནའི་འདྲ་འདུག་བསོད་ནམས་བསགས་པ་ཡིན་ནའི་འདྲ་འདུག་པད་ཤག་བསགས་པ་ཡིན་ནའི་འདྲ་འདུག་རྡུལ་ཕྲན་བསགས་པ་ཡིན་ནའི་འདི་ཚོ་ལ་འབྲི་སྟངས་མི་འདྲ་བ་ཁ་ཤས་མ་གཏོགས་དོན་དག་གཅིག་པ་ཡིན་འདྲ་བ་ཞིག་ལབ་ཤག་ད་ཡིན་ན་ཡང་བོད་རྒྱ་ཚིག་མཛོད་ཆེན་པོ་དེ་ཚོ་གི་དང་དཔེ་ཆ་མང་པོ་ནང་ལོགས་ལ་ད་ང་ཚོ་དཔེ་ཆ་དེ་ཚོ་གི་ནང་ལོགས་ལ་ལོགས་ཀ་ལོགས་ཀ་ཡོད་རེད། དེ་ག་འདྲས་ཅིག་ཡོད་རེད་ཟེར་ན། ད་ང་ཚོ་སྤུངས་པ་ཅིག་ཡོད་ར། པད་ཤག་བསགས་ཟེར་དེ་དེ་ཚོ་སྤུངས་ཡས་དེ་རེད་མ་གཏོགས་པད་ཤག་དེ་ཚོ་བྱས་བཞག་ཡོད་དོན་དག་མ་རེད་བ། ད་སྤུངས་པའི་དོན་དག་ལ། སྤུངས་པའི་དོན་དག་ཟེར་བ། སྤུངས་པ་ཡོད་ར། ང་ཚོ་སྤུངས་པ་ཟེར་ན་ཧ་གོ་གི་རེད་བ། འབྲས་སྤུངས་ཟེར་སྤུངས་དེ་རེད། སྤུངས་ཟེར་དུས་མང་པོ་རུག་རུག་བཟོ་བ་དེ་ལ་སྤུངས་ཟེར་གི་རེད་བ། ད་ང་ཚོ་པད་ཤག་འདྲ་བ་ཅིག་ཡིན་པ་ཡིན་ན། དེ་འདུག་ཟེར་ནས་དཔེ་མཚོན་ཞིག་ཕར་སྟོན་བཞག་ན། རེད་བ། ཨ་ནི། ག་རེ་ཟེར་དགོས་རེད། པད་ཤག་གཅིག་བཞག་གཉིས་བཞག་གསུམ་བཞག་འདུག་སེ་བྱས་སླེབས་འོང་དུས་ཙམ་པ་ལ་དངུལ་དེ་གས་དེ་འདི་བ་ལ་སྤུངས་པ་རེད་བ། སྤུངས་པ་དེ་ལ་ཡང་པད་ཤག་གསོག་པ་ཟེར་གི་རེད་བ། ང་ཚོ་དངུལ་དེ་གས་དེ་ཡར་སོང་ནས་བསགས་ནས་ཨ་ནི་དངུལ་ཁང་ལ་ཡར་བཞག་དུས་ཙམ་པ་ལ་དངུལ་ཁང་ནང་ལ་ད་ང་ཚོ་པད་ཤག་བསགས་པ་ཟེར་དེ་རེད་བ། དེ་རེད་བ། ད་དེ་གི་སྤུངས་པའི་གི་དོན་དག་ཡིན་པ་ཡིན་ན་དེ་གི་དུས་གསུམ་དེ་ག་འདྲས་བྱས་ནས་བྲིས་ཀྱི་ཡོད་རེད་ལབ་པ་ཡིན་ན། བྲིས་སྟངས་འདྲ་བོ་གཅིག་ལ་ཡང་། བའོ་ས་ན་རོ་སོ་ག་སོགས་མ་འོངས་པ་རེད། ད་འདི་ཁྱད་མཚར་ཞེ་པོ་ཡོད་རེད་ད། སྤུངས་པའི་དོན་དག་དེ་རེད་ད། ཨ་ནི་གའོ་ས་ན་རོ་སོ་ག་གསོག་ལབ་དུས་ཙམ་པ་ལ་ད་ལྟ་བ་དེ་རེད། ཨ་ནི་འདས་པ་དེ་ལ་སླེབས་འོང་དུས་ཙམ་པ་ལ་བའོ་ས་ན་རོ་སོ་ག་ས་གསོགས་བྱས་ནས་ལབ་དགོས་རེད། སྐུལ་ཚིག་དེ་ལ་སླེབས་འོང་དུས་ཙམ་པ་ལ་ས་ན་རོ་སོ་ག་སོགས་བྱས་ནས། འོ་དེ་གི་བྲིས་སྟངས་འདྲ་བོ་དེ་རྦད་དེ་ལོགས་ཀ་གཅིག་རེད་སོང་ཨ། འོ་དེ་རེད། ད་འདིའི་དོན་དག་དེ་ག་རེ་རེད་ལབ་ན་སྤུངས་པའི་དོན་དག་རེད། མང་པོ་ན་རུག་རུག་བཟོས་པའི་དོན་དག་དེ་རེད། ཡང་མཚམས་མཚམས་ཨ་ནི་བྱས་པའི་དོན་དག་ལ་ཡོད་རེད་བ། རེད་བ། ད་ཡིན་ན་ང་སྡིག་པ་གཅིག་བསགས་སོང་ལབ་དུས་སྡིག་པ་ཁ་ཤས་ཤིག་སྤུངས་སོང་ལབ་དགོས་པ་མ་རེད་ཡ། སྡིག་པ་བྱས་པ། དགེ་བ་བྱས་པ་ལ་དགེ་བ་བསགས་པ། སྡིག་པ་བསགས་པ། ཚོགས་བསགས་པ་ལབ་ཀྱི་འདུག་ཨ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ཨ་ནི་དེའི་གི་བསགས་པ་ཟེར་ཡ་དེ་གི་ཨ་ནི་བྲིས་ཡོང་དུས་ཙམ་པ་ལ་མ་འོངས་པ་དེ་ལ་བའོ་ས་ག་བསགས། ད་འདི་རྙོག་དྲ་ཚ་པོ་ཞེ་པོ་ཅིག་འདུག་ཡ། ང་རང་བློ་ལ་མེད་ད་འདི་ལྟ་ནས་བྲིས་ཀྱི་ཡོད། འོ་ཡ་དེ་རེད། ཨ་ནི་ད་ལྟ་བ་དེ་གཅིག་པ་རེད། གསོག་བྱེད། རེད་བ། འོ་དེ་རེད། ཨ་ནི་འདས་པ་དེ་ལ་སླེབས་འོང་དུས་ཙམ་པ་ལ་ཨ་ནི་འདི་རེད། བསགས་བྱེད། ཨ་ནི་འདི་རང་འཇགས་བྱེད་རེད་བ། འོ་འདི་འདྲའི་བྱས་ནས་སླེབས་འོང་དུས་ཙམ་པ་ལ་ཁོ་གཉིས་དེ་མ་འདྲ་ས་དེ་ག་བ་ལ་མི་འདྲ་བ་ཆགས་འགྲོ་གི་ཡོད་རེད་ལབ་པ་ཡིན་ན་དེ། དགེ་བ་བསགས་པ་ཟེར་དགོས་རེད་བ། སྡིག་པ་བསགས་པ། སྡིག་པ་ལ་སོགས་པ་བྱས་པ་ལ་བསགས་པའི་དོན་དག་ལ་གོ་བས་བསགས་དེ་གི་མ་འོངས་པ་དེ་ལ་བའོ་ས་ག་བསགས། ད་ལྟ་བ་དེ་ལ་གའོ་ས་ན་རོ་སོ་ག་གསོག་འདས་པ་དེ་ལ་བའོ་ས་ག་ས་བསགས། ཨ་ནི་སྐུལ་ཚིག་དེ་ལ་ས་ན་རོ་སོ་ག་སོགས་བྲིས་དགོས་རེད། ཡིན་ན་ཡང་། ཡང་སྤུངས་པ་ལ། མང་པོ་རུག་རུག་བཟོས་པ་ལ་བསགས་པའི་དོན་དག་གི་དེ་ལ་ཡིན་པ་ཡིན་ན། ང་ཚོ་ནམ་རྒྱུན་ཁ་ནས་བསགས་ཟེར་ཡ་དེ་གཉིས་ཀ་ལ་དེར་མ་གཏོགས། ང་ཚོ་ཕ་ཡུལ་སྐད་ཡིན་ན་དཔེ་ཡག་པོ་ཡོད་རེད། པད་ཤག་བསུབས་ཟེར་གི་རེད། བསུབས་ཟེར་གི་རེད་མ་གཏོགས་བསགས་ཟེར་གི་མ་རེད། དེ་འདྲའི་དེ་གི་གོ་བའི་དབང་དུ་བྱས་པ་ཡིན་ན་ནི་མ་འོངས་པ་དེ་ལ་བའོ་ས་ན་རོ་སོ་ག་གསོག་ད་ལྟ་བ་དེ་རང་འཇགས་བྱས། འདས་པ་དེ་ལ་བའོ་ས་ན་རོ་སོ་ག་ས་གསོག་བྲིས་གི་རེད། དེ་གཉིས་ཀྱི་དོན་དག་དེ་ཁ་ཁ་འགྲོ་གི་འདུག་ཨ། དཔེ་ཁ་ཁ་རེད། གཅིག་དེ་སྤུངས་པའི་དོན་དག་རེད་མ། གཅིག་དེ་སྤུངས་པའི་དོན་དག་རེད། རུག་རུག་བཟོས་པའི་དོན་དག་རེད། གཅིག་དེ་བྱས་པའི་དོན་དག་རེད། བྱས་པ་དང་བསྐྲུན་པ། རེད་བ། ང་ཚོ་བསྐྲུན་པ་རེད་བ། དགེ་བ་བསྐྲུན་པ་ལ་དགེ་བ་བསགས་པ། སྡིག་པ་བྱས་པ། སྡིག་པ་བྱས་པ་ལ་སྡིག་པ་བསགས་པ་ཟེར་གི་རེད་བ། འོ་དེ་འདྲ་ཡིན་ཙང་འདི་གཉིས་ཀྱི་ཡང་ དུས་གསུམ་དེ་ཡང་སེ་ཡང་སེ་ང་ཚོ་འཁྲུག་བསྡད་ཀྱི་རེད་བ། འོ་དེ་གས་དེ་ལ་ཡང་མ་འཁྲུག་པ་བྱས་ནས་གནས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེ་གས་དེ་ཡོངས་སུ་རྫོགས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དེ་རིང་ང་ཚོ་དེ་བ་ལ་ཡང་ངོ་སྤྲོད་ཞུ་ཡག་གི། ད་ང་ཚོ་དཔེར་ན་ཤིང་བཅད་བྱ་གཅོད་བྱེད་བཅད་ཟིན་གཅོད་བྱེད་ཡིན་ནའི་འདྲ། ཤེལ་སྒོ་ལ་སོགས་པ་བཅག་བྱ་གཅོག་བྱེད་བཅག་ཟིན། ཨ་ནི་ག་རེ་ཟེར་དགོས་རེད། གཅོག་བྱེད་ཡིན་ནའི་འདྲ། མེ་ལ་སོགས་པ་བཏང་བྱ་གཏོང་བྱེད་བཏང་ཟིན་ཐོངས་ཤིག་ཡིན་ནའི་འདྲ། ལོགས་སུ་དགར་བྱ་དགར་བྱེད་བཀར་ཟིན་འཁོར་བྱེད་ཡིན་ནའི་འདྲ། རས་ཀྱིས་བཏུམ་བྱ་གཏུམ་བྱེད་བཏུམས་ཟིན་ཐུམས་ཤིག་ཡིན་ནའི་འདྲ། སྐྲ་ལ་སོགས་པ་བཞར་བྱ་བཞར་བྱེད་བཞར་ཟིན་བཞོར་བྱེད་ཡིན་ནའི་འདྲ། འདི་ཚོ་ཡོངས་སུ་རྫོགས་པ་དེ་དེ་རིང་ང་ཚོ་བཤད་དགོས་ཡག་གི་དགོས་པ་རྒྱུ་མཚན་འདྲ་པོ་དེ་ག་རེ་རེད་ཟེར་ན། ད་ལྟ་བ་དེ་ལ་ཡང་དངོས་གནས་བྱེད་ཀྱི་ཡིན་ན་འ་སླེབས་ཀྱི་ཡོད་རེད་དེ། ཡིན་ན་ཡང་འདི་ལ་དམིགས་བསལ་བྱས་ནས་ག་སླེབས་ཡ་དེ་འདྲ་རེད། བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད་དེ་རེད། ད་ག་ནང་བཞིན་གྱི་རྡོ་ལ་སོགས་པ་བཞུ་བྱ་བཞུ་བྱེད་བཞུས་ཟིན་བཞུས་ཤིག། སྦྲུལ་ལ་གཟབ་བྱ་གཟབ་བྱེད་གཟབ་ཟིན་གཟོབས་ཤིག། རྡོ་ལ་སོགས་པ་གཤག་བྱ་གཤོག་བྱེད་གཤགས་ཟིན་གཤོགས་ཤིག། དོན་ལ་སོགས་པ་བསད་བྱ་བསད་བྱེད་བསད་ཟིན་སོད་ཅིག། འབུ་ལ་སོགས་པ་གསོད་བྱ་གསོད་བྱེད་གསོས་ཟིན་སོད་ཅིག་ཟེར་ཡ་དེ་ཚོ་གྲས་དེ་ལ་ག་དུས་ཡིན་ན་ཡང་མ་འོངས་ད་ལྟ་བ་དེ་ལ་ཡང་ཨ་ནི་འདི་སླེབས་བསྡད་ཀྱི་ཡོད་རེད། ད་ག་འདྲ་ཨ་ནི་མ་ནིང་སླེབས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་སྡོམ་འདྲ་པོ་ཅིག་བློ་ལ་མར་ཅིག་བཟོ་ཐུབ་པ་ཡིན་ན་ཨ་འདྲས་རེད་བ། བཅད་བྱ་གཅོད་བྱེད་བཅད་ཆོད་ཅིག། བཅག་བྱ་གཅོག་བྱེད་ཆག་ཆོག་ཅིག། བཏང་བྱ་གཏོང་བྱེད་བཏང་ཐོངས་ཤིག། དགར་བྱ་དགར་བྱེད་བཀར་འཁོར་ཅིག། བཏུམ་བྱ་གཏུམ་བྱེད་བཏུམས་ཐུམས་ཤིག། གཏོད་བྱ་གཏོད་བྱེད་གཏོད་ཐོད་གཏོད་ཅིག། བཞར་བྱ་བཞར་བྱེད་བཞར་བཞོར་ཅིག། བཞུ་བྱ་བཞུ་བྱེད་བཞུས་བཞུས་ཤིག། རེད་བ། ཨ་ནི། གཟབ་བྱ་གཟབ་བྱེད་གཟབ་གཟོབས་ཤིག། གཤག་བྱ་གཤོག་བྱེད་གཤག་གཤོགས་ཤིག། གསག་བྱ་གསོག་བྱེད་གསག་གསོགས་ཤིག། ད་འདི་ད་གིན་ངས་ངོ་སྤྲོད་ཞུས་པ་ནང་བཞིན་དོགས་པ་ཡོད་རེད། འབྲི་སྟངས་མི་འདྲ་བ་གཉིས་ཡོད་རེད་ཞུས་ཡིན་པ་འདི་རེད། གསད་བྱ་གསད་བྱེད་བསད་སོད་ཅིག། གསད་བྱ་གསོད་བྱེད་བསད་སོད་ཅིག་ཟེར་ནས་ད་ག་འདྲ་ཨ་ནི་དེ་གས་འདི་ད་ག་འདྲ་ཆགས་བསྡད་ཡོད་རེད་ཟེར་ན། བརྗོད་བདེར་བྱེད་ཚིག་མ་ནིང་འགྱུར་བའི་སྡེ་ཚན་ཟེར་ནས་ད་གིན་གོང་ལ་ངོ་སྤྲོད་ཞུས་སོང་། བརྗོད་བདེ་བའི་དབང་གིས་བྱེད་ཚིག་དེ་ལ་མ་ནིང་འགྱུར་ཡས་ཀྱི་སྡེ་ཚན་དེ་རེད། དེ་ལ་མང་པོ་ཡོད་མ་རེད། ད་གམ་སེ་མ་གཏོགས་ཡོད་མ་རེད། འོ་དེ་གས་དེ་ད་ཏོག་ཙམ་རྙོག་དྲ་ཚ་རེད། ལྷག་པར་དུ་ཨ་ནི་དཔལ་འབྱོར་རྒྱུ་ནོར་ལ་སོགས་པ་གསོག་པ་ལ་རུག་རུག་བཟོ་བ་ལ་སྤུངས་པ་གི་དོན་དག་གི་གསོག་ཟེར་ཡག་གི་དུས་གསུམ་དེ་དང་། བྱེད་པ་ལ་ཨ་ནི་གསོག་ཟེར་ཡག་གི་ཨ་ནི་དཔེ་དེ་ཨ་ནི་ག་རེ་ཟེར་དགོས་རེད། དུས་གསུམ་གྱི་གཉིས་པོ་དེ་ལ་ཡང་མ་འཁྲུལ་བ་བྱེད་དགོས་ཡག་ཞེ་པོ་ཅིག་གལ་ཆེན་པོ་རེད་དོ། ད་དེ་ཡང་དེ་ཚོ་གནད་འགག་ཆེན་པོ་ཅིག་རེད་ཤག་བསམ་བྱུང་། ལགས་སོ། ད་ཁྱི་དེ་ཞེ་པོ་ཟུག་གི་འདུག་བ་ལ་ག་རེ་སླེབས་དེ་ཡིན་ན། ཨ་ལེ་ལེ། ལགས་སོ། ཐུགས་རྗེ་ཆེ་གནང་། དེ་འདྲའི་ཅིག་ལ་མཚམས་འཇོག་བྱེད་ཤག་ན་མ་རེད་པས། ལགས་སོ། དེ་ནས་ཁྱེད་རྣམ་པ་ཚོ། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། རེད་པ། ཡ་ཡ། ད་མང་པོ་ཞེ་པོ་ཅིག་ཕེབས་བསྡད་ཤག་ལགས་སོ། ཐུགས་རྗེ་ཆེ། ཨ་ནི་མཚམས་འཇོག་ཞུ་གི་ཡིན་ད། ལགས་སོ། ཐུགས་རྗེ་ཆེ་གནང་།